གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ་ཟེར་བའི་དེ་ཀློག་གི་ཡོད་ལ། ཕྱོགས་གཅིག་ནས་ག་རེ་ཟེར་ན་འདི་དཔེ་དེབ་ཕྱོགས་སྒྲིག་བྱེད་དགོས། དེ་སོང་ཙང་ངས་དེ་ཉན་པའི་རྒྱུད་ལ་ག་རེ་ཟེར་ངའི་སེམས་ནང་ལ་ཚོར་བ་ག་འདྲ་བྱུང་བ་ཟེར་ན། གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བའི་ཞེས་པའི་གི་དཔེ་སྒྲ་ཡོད་པ། ཡི་གེ་ཡང་མཐོང་ཡ་ཡོད་པ། དེ་སོང་ཙང་ཁྱད་ཆོས་ལྔ་དང་ལྡན་པ་འདུག་བསམ་དྲན་གྱི་འདུག་ཁྱད་ཆོས་ལྔ་དེ་ག་རེ་ག་རེ་རེད་ཟེར་ན། དང་པོ་དེ། དགེ་རྒན་དེ་ཚོ་གིས་ག་རེ་ཟེར་ན་སྤུ་གུ་དེ་ཚོ་གི་ཉན་རྩལ་སྦྱང་ཤེས་ཟེར་ཡ་ལ་མཐུན་རྐྱེན་བསྐྲུན་འདུག་ད་ནང་བཞིན་ག་རེ་སྤུ་གུ་དེ་ཚོ་གི་འཛིན་གྲྭ་དང་པོ་ནས་འཛིན་གྲྭ་10པ་བར་དུ་གི་སྤུ་གུ་དེ་ཚོ་གི་ཉན་རྩལ་ཡར་རྒྱས་འགྲོ་ལ་རམ་འདེགས་བྱེད་ཐུབ་ཀྱི་འདུག་ཁྱད་ཆོས་གཉིས་པ་དེ་ག་རེ་ཟེར་ན། ང་ཚོ་བོད་ཀྱི་བཤད་སྲོལ་ཅིག་ཡོད་རེད། རང་གི་མེས་པོའི་ལོ་རྒྱུས་མ་ཤེས་ན་ཤིང་ནགས་ནང་གི་སྤྲེའུ་དང་འདྲ་ཟེར་བའི་གི་དེ་ཡི་གཏམ་རྒྱུད་དུ་རྗེས་སུ་འགྲོ་མ་དགོས་པའི་ཐོག་ནས་ང་རང་ཚོའི་མི་རབས་གོང་མ་ཚོའི་མཛད་རྗེས་དང་། བཟང་སྤྱོད་དང་། ཡ་རབས་གོམས་སྲོལ་དེ་ཚོ་ཡང་ལས་སླ་པོའི་ངང་ནས་ཤེས་རྟོགས་རྒྱུས་ལོན་བྱེད་ཐུབ་ཀྱི་འདུག་ཁྱད་ཆོས་གསུམ་པ་དེ་ག་རེ་ཟེར་ན། དཔེ་ཀློག་མ་ཤེས་མཁན་ཡི་གེ་མ་ཤེས་མཁན་དེ་ཚོ་གིས་ཡང་སྒྲ་ཉན་ནས་ང་རང་ཚོའི་ཕ་མེས་ཡང་མེས་ཀྱི་ལོ་རྒྱུས་དེ་ཚོ་གྲུ་མ་ཆག་པའི་ཐོག་ནས་ཤེས་རྟོགས་རྒྱུས་ལོན་བྱེད་ཐུབ་ཀྱི་འདུག་དོན་ཚན་བཞི་པ་དེ་ག་རེ་ཟེར་ན། དཔེ་ཀློག་ཀློག་པའི་དུས་ཚོད་ཡོད་མ་རེད། དེང་སང་དུས་རབས་21པའི་གི་ནང་ལ་དཔེ་མི་ཚང་མ་བྲེལ་ལ་གི། དེ་སོང་ཙང་དཔེ་ཆ་བཞག་ང་ཡ་ཆ་བཞག་ན་འདི་ལས་ཀ་གཙོ་བོ་དེ་འདི་བྱེད་དགོས་རེད། ཞོར་ལ་ག་རེ་ཟེར་ན་སྒྲ་ཉན་དགོས་རེད། ལས་ཀ་གཉིས་བྱེད་དགོས་རེད། འོ་དེ་ནང་བཞིན་བྱེད་ཐུབ་ཡག་གི་ཡང་ནུས་པ་ཆེན་པོ་ཞིག་འདུག་ཟེར་ཡིན། དཔེ་ཀློག་ཀློག་པའི་དུས་ཚོད་མེད་མཁན་དེ་ཚོ་ལ་སྒྲ་ཉན་ནས་རང་གི་ཐོས་པ་དེ་ཚོ་རྒྱ་ཆེར་གཏོང་ཐུབ་པ་དང་། ལྔ་པ་དེ་ཐ་མ་དེ་ག་རེ་ཟེར་ན། འོ་ལོ་རྒྱུས་དེ་ཚོ་ལ་ཉན་པ་ལ་བརྟེན་ནས་ང་རང་ཚོའི་བོད་མི་རིགས་གཅིག་གི་མེས་པོ་གོང་མ་དེ་ཚོ་གི་སློབ་གསོ། ཁྱིམ་ཚང་སློབ་གསོ། སྤྱི་ཚོགས་སློབ་གསོ། སློབ་གྲྭའི་སློབ་གསོ་ག་འདྲ་ཡིན། ཁ་ཕྱོགས་ག་འདྲ་ཡོད་མེད་དེ་དེ་ཚོ་རྟོགས་ཐུབ་ཀྱི་འདུག་དེ་སོང་ཙང་ངས་དུས་ཚོད་མང་པོ་ཞུ་མ་དགོས་པའི་ཐོག་ནས་ང་དེ་སྒྲ་ཉན་དགོས་ཀྱི་འདུག་དཔེ་དེབ་སྒྲིག་བཟོ་བྱེད་དགོས་ཀྱི་འདུག་ཁྱེད་རང་ཚོས་དེ་གསན་ཡག་མ་ཉན་པ་གནང་མ་གཏོགས་དེ་གལ་སྲིད་གསན་ཡག་ཉན་པ་ཡིན་ན་ཕངས་པོ་རེད་ད། དངོས་གནས་ཕངས་པོ་རེད་ད།